ཧ་ལོ་ཧ་ལོ། ཤ་ཁྲག་དུང་ཕྱུར་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་དུས་གསུམ་གྱི་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ངས་བརྙན་ཐུང་ཁྱུག་ཅིག་རྣམ་པ་ཚོ་ལ་འབུལ་ལམ་ཞུ་གི་ཡིན། ཨ་ནི་འདི་གི་ཐོག་ལ་ད་རིང་ཨ་ནི་བརྗོད་གཞི་འདི་གི་སྒང་ལ་ཡ། བོད་ལ་ཡ་འགྲོ་ཡ་གི་ཨ་ནི་བརྗོད་གཞི་འདིའི་སྒང་ལ་ཡ་བགྲོ་གླེང་ཏོག་ཙམ་བྱས་ན་ཡང་ཅིག་ཕན་མ་ཡོང་ངས་བསམ་གྱི་འདུག་ར། ཨོ་སི་ཀྲ་ལི་ཡ། ནིའུ་ཛི་ལན། ཕོ་ལན་དེ་ཚོ་སྤྱི་ཟླ་7པའི་ཏ་རིག་3ལ། ཏ་རིག་1ལ་འགོ་བཙུགས་ཡོད་རེད། རྒྱ་ནག་ནང་ལ་མར་ལྟ་སྐོར་འགྲོ་ཆོག་ཡ། བི་ཟ་མི་དགོས་ཡ། དེ་གང་འགྲོ་འགོ་བཙུགས། དེ་གམ་ཟིག་གི་གསར་འགྱུར་ད་གོ་གོ་མ་རེད་ད། ཀོ་ཅོག་སོང་ཀ་དྲ་རྒྱ་ཚོ་ཁོ་བོད་ལ་འགྲོ་ཞིག་ཀ་ཁོ་གར་ཅིག་འགྲོ་རེད། ད་ཁོ་རྒྱ་མི་གི་ཅིག་རེད་ཟེར་ད་ལབ་དགོས་རེད། ལབ་བཅུག་དེ། ང་ནི་ཆེ་གང་ཅིག་མ་རེད། ནག་པོ་བཟོ་ནི་བཟོ་ཐུབ་མ་རེད། ང་ནག་པོ་ཡིན་པ་ཡིན་ན་ཁྱེད་ཚོ་དཀར་པོ་བཟོ་ནི་དཀར་པོ་བཟོ་ཐུབ་མ་རེད། གང་ཡིན་པ་དེ་གང་རེད། ངས་མ་ག་རེ་ད་ག་རང་དྲ་རྒྱ་དུ་ད་ག་རང་བསྡད་གི་རེད། དཔེ་ལས་བྱ་ལས་དཔེ་དེ། མགོ་འདོགས་ལུས་འདོགས་ཅིག་བྱེད་མེད། ཨོ་སི་ཀྲ་ལི་ཡ་གི་མི་སེར་ཅིག་ཡིན་པའི་ཐོབ་ཐང་དེ་གང་ནས་བྱིན་པ་ཡིན། ད་རེད་ད། ཉི་མ་15། ཉི་མ་15མ་གཏོགས་ཡོད་མ་རེད་ད། ཉི་མ་15ལ། ད་ང་ཚོ་ཡིན་ན་ཡུལ་སྐོར་ལྗོངས་རྒྱུ་ཟེར་གི་རེད་བ། ཁོ་ཚོ་ཡུལ་སྐོར་ལྗོངས་རྒྱུ། ད་རྒྱ་ནག་གི་དེ། ཁོ་ཚོ་གི། ད་དེ་རྒྱབ་ལྗོངས་ན་ཆབ་སྲིད་ཡོད་སྲིད་གི་རེད། དཔལ་འབྱོར་ཡོད་སྲིད་གི་རེད། མང་ཆེ་བ་དཔལ་འབྱོར་གི་ཞིག་རེད་ད། ཁོ་རང་ཚོ་གི་མི་རིགས་དེ་རྒྱ་མི་རིགས་དེ་ཕྱི་རྒྱལ་ག་ཚད་ཡོད་རེད། དེ་ཚོ་ཕར་ནང་ཁུལ་ལ་ཡོང་དུས་གང་ད། པེ་ཤ་དེ་སྲིད་ཡོང་དགོས་ར། དྲ་སོང་ཚང་མ་ཕྱི་ལོགས་པེ་ཤ་སོ་སོ་ནང་ལ་དྲན་ཡོང་དགོས་ར། རྒྱ་མི་ས་ཡ་མང་པོ་ཕྱི་ལོགས་ཡོད་ར། ཁོ་ཚོ་ད་ངས་འདུག་བསམ་བཏང་དུས་གང་ལ་འདི་རེད་བསམ་དགོས་ར་ད། དཔལ་འབྱོར་ཁོ་ན་གི་སྲིད་ཇུས་ཅིག་རེད་བསམ་དགོས་རེད། སྤྱི་ཟླ་7པའི་ཏ་རིག་1ལ་འགོ་བཙུགས་ཤག་ངས་སྤྱི་ཟླ་7པའི་ཏ་རིག་3ལ་ཧ་གོ་རེད། ཚེས་པ་3ལ་ཧ་གོ་རེད། ཧ་གོ་བྱས་ནས་ལམ་སང་ནང་མི་ནི་སྐྱེ་དམན་ལ་གྲོས་བསྡུར་བྱས། ལམ་སང་སང་ཉིན་དེ་གནམ་གྲུ་ཁར་གཏོར་རེད། གྲུ་ཁར་གཏོར་དུས་སྒང་ལ་ད་ང་ཚོ་སྤྱི་ཟླ་7པའི་ཚེས་པ་10ལ། ཚེས་པ་10ལ་དགོང་དག་རག་རེད། དེ་འགྲོ་ཤར། གཞན་པ་གི་དྲི་བ་ཡོད་ན་བཏང་། དྲི་བ་ཡོད་ན་ད་ངས་འདི་གང་མཆན་རྒྱབ་ད་ངས་དྲི་བ་བཏང་ལན་རྒྱབ་དགོས་ར་ལན་རྒྱབ་ཆོག་བོད་ནང་ཁུལ་ནས་ད་ངས་དེ་བརྙན་ཐུང་དེ་བཞེངས་མཁན་དེ་ངའི་ཚ་བོ་ཞིག་རེད། ཨོ་ཕ་ཡུལ་ནས་ཞིག་བཞག་རྒྱུ་རེད། ཉི་མ་གཉིས་ནང་ན་མི་གི་སྐར་ཚ་ཁྲི་46ལབ་འདུག་ཁྲི་46ནི་འབུམ་བཞི་དང་སྟོང་ཕྲག་60ལྟ་ཤག་དེ་ནས་ད་ཁོ་གི་དེ་འོག་ལ་གསལ་བཤད་ཅིག་བྱས་འདུག་ཨ། ནི་ཨ་ཞང་ལོ་ངོ་30བཞུགས་ལ་ཕ་ཡུལ་ལ་ཕེབས་པ་དགའ་བ་འབུམ་གྱིས་སུ་དགའ་བསུ་ཡོད་ཟེར་ཞིག་ར། དེ་བོད་ཡིག་གི་བྲིས་ནས་དེ་འདྲ་ཁོ་ཚོ་བཏང་མི་འདུག་བརྙན་ཐུང་དེ་ད་དེ་ནས་མར་ཕབ་ལེན་བྱས་བྱས་ནས་ཡར་མར་བསྐུར་ནས་ད་དེ་སྒང་ལ་ཅུང་ཚོར་བ་ཅུང་འདྲ་མི་འདྲ་ཡོང་ཟེར་ཡང་བྱས། དམིགས་བསལ་གྱི་ཕྱི་ལོགས་ན་ཡོད་རྒྱུ་དེ་ཚོ་ཚང་མ་ཕ་མ་དྲན་དགོས་རེད། ཕ་ཡུལ་དྲན་དགོས་རེད། ཐོབ་རྒྱ་གང་འདྲ་ཅིག་འགྲོ་དུས་སྒང་ལ་ཅིག་ཡོད་རེད་ད། ང་ལྟ་བུ་ཡིན་ན་ཕ་མ་གཉིས་ཆ་ཐུག་ངའི་སྤུན་ཀྱག་ང་ཚོ་བུ་དགུ་ཡོད་རེད། བུ་བརྒྱད། བུ་བརྒྱད་དང་བུ་མོ་གཉིས་ཡོད་རེད། ཆ་ཚང་འདུག་དེ་ཆ་ཚང་གི་ཅིག་ཚོད་དེ་ང་རང་གི་བསོད་བདེ་བསོད་ནམས་ཅིག་ཡིན་བསམ་བསྡད་ཡོད། ད་ལྟ་གི་གོ་སྐབས་འདི་གམ་ཟིག་འདུག་ཟེར་ནས་ངས་སྤྱི་ཟླ་7པའི་ཏ་རིག་3ལ་ཧ་གོ་རེད། དེ་ནས་ངས་རང་ངོས་ནས་གོ་སྐབས་དེ་དམ་འཛིན་བྱས་རེད་ད། ད་སྙན་ཞུ་རྒྱག་མི་དགོས། བི་ཟ་ཞུ་མི་དགོས། ཐད་ཀར་དེ་འདྲ་ཅིག་འགྲོ་ཡ་རག་པ་ན། ཨང་དང་པོ་ཕལ་ཆེར་ཡིན་གྱི་རེད། ང་ཨོ་སི་ཀྲ་ལི་ཡ་ནང་འགྲོ་མཁན་ནང་ནས་ཐོག་དང་པོ་ཡིན་གྱི་རེད། གོ་སྐབས་དེ་བརྗེད་ནས་ཕྱིན་པས། ཡིན་ན་དེ་ཕར་ཚུར་བཏང་ཡོང་ཨེ་ཡོང་མ་ཡོང་བསམ་སེམས་ཁྲལ་ཡོང་ད། སེམས་ཁྲལ་ཞེ་པོ་སླེབས་སོང་། ཁ་ཅིག་ཕ་གི་ནས་གནམ་ཐང་ནས་ཚུར་ལོག་ཡོང་འདུག་ཨ། ཁ་པར་ནང་ན་ཅིག་ད་སྐུ་པར་འདྲ་འདྲ་བྱུང་བ་ཐོན་པས་ན་ཁོང་ཚོ་ཐད་ཀར་ད་རང་ང་བཞག་འདུག་ཨ། ཚུར་ལོག་བཞག་འདུག་ཨ། ད་ངས་ནི་ཁ་པར་ཚང་མ་བརྗེ་པོ་བརྒྱབ། ཁ་པར་འདི་བཞག་བཞག་ནས་སྐད་འཕྲིན་ཚང་མ་བརྗེ་པོ་བརྒྱབ། སྐད་འཕྲིན་ཁེ་ཡོད་མ་རེད། ཁ་པར་གསར་བ་ནང་སིམ་ཀར་གསར་བ་བླུགས། ཨ་ནི་སྐད་འཕྲིན་གསར་བ་བླུགས་འགྲོ་བཞག་རེད། ཁ་པར་ཚང་མ་བྱུང་སོང་ན། ཕར་འགྲོ་ནས་ཁ་ནི་ཁ་མི་འདུག་ཁོ་ཚོ་ཡང་ཅིག་ཡོད་ར། འོ་དེ་གི་ལམ་གི་དེ་ནི་ཨ་ནི་ཐར་བ་རེད་ད། དེ་མ་འོངས་པ་ནས་ནང་འདི་ཨོ་སི་ཀྲ་ལི་ཡ་གཅིག་པོ་ཡིན་གྱི་མ་རེད། འགྲོ་མཁན་ཡོད་པ་ཡིན་ན་དེ་ཚོ་ལ་གོ་བརྡ་ཅིག་ཡིན། སོ་སོ་ཁ་པར་འཁྱེར་དགོས་མི་འདུག་སྐད་འཕྲིན་ནང་ལ་དེ་རྒྱབ་ལྗོངས་དེ་གཙང་མ་བཟོ། དེ་མིན་པ་ན་སྐད་འཕྲིན་དེ་མ་འཁྱེར། སྐད་འཕྲིན་གསར་བ་ཞིག་བཟོ། ཁ་པར་གསར་བ་ཅིག་ཁ་པར་ཨང་གྲངས་གསར་བ་ཅིག་ཨའི་པེ་ཌི་ར་ནི་ཅིག་གློག་ཀླད་ར་ནི་ཅིག་མ་འཁྱེར། ཁོ་ཚོ་ཐོན་ཡ་མེད་ན་ཁོ་ཚོ་ལབ་ཡ་ཡོད་མ་ར། ཁོ་ཚོ་ད་ལྟ་གི་ཆ་རྐྱེན་འདི་ནང་ལ་ཨོ་སི་ཀྲ་ལི་ཡ་མི་སེར་ཆ་ཚང་ཡོང་ཆོག་དེའི་ནང་གི་བོད་པ་ཡོང་མི་ཆོག་ཟེར་གང་ཡོད་མ་ར་ད། འོ་དེ་དེ་ང་ད་རྒྱ་ནག་ནང་གི་ག་རེ་མཐོང་ཉན་དགོས་མ་རེད། ད་ང་ཚོ་བོད་པ་རྒྱ་གར་མི་ཞིག་གི་སྐུ་པར་ད་དེ་ཡོང་སོང་ན་ད་ཁོང་ཚོ་ཆབ་སྲིད་ཀྱི་གནད་དོན་ར་དེ་ཡོང་ཞིག་མ་རེད། འོ་དེ་གཙོ་བོ་ད་རང་རེད། བོད་ཀྱི་བོད་ནང་ནས་ངའི་ཚ་བོ་དེ་གི་ཐོག་དང་པོ་ད་རྒྱ་མིའི་ཁོལ་ཤུགས་ལབ་དགོས་ཁེར་རྒྱབ་ལྗོངས་བཞག་ཁོ་ནམ་རྒྱུན་ཐད་གཏོང་བྱེད་མཁན་འདྲ་མ་རེད། ཉི་མ་གཉིས་ནང་མི་46000་ད་བྱ་ས། དེའི་གཞུག་ལ་ནི་ཁོ་གི་གསལ་བཤད་འདྲ་བོ་ཅིག་ཨ་ཞང་ལོ་ངོ་30་ཞིག་ལ་ཕ་ཡུལ་ལ་ཕེབས་པ་དགའ་བསུ་ཞུ་ཟེར་བོད་ཡིག་གི་བྲིས་ཟེར་ན་དེ་ནི་ད་བྱུང་མི་འདུག་ས། འོ་འདྲ་ཅིག་ལབ། ད་གང་ལྟར་ན་དེ་བོད་པ་གི་མང་པོ་ལྟ་ཤག་རྒྱ་མི་མང་པོ་ལྟ་ཤག་མགོ་ཚིག་གོ་མ་རེད་ཁག་ཅིག་གི། ད་དེ་གང་ལ་ད་ཅིག་ཚོར་བ་འདྲ་མ་འདྲ་ཅིག་སྤྲད་ཡོད་ས་རེད། གཅིག་ནི་གནམ་ཐང་ཕྱི་ལོགས་ཐོན་པ་དང་ང་རང་ཕྱི་ལོགས་ག་འདུག་རེད། གཉིས་ནི་དེ་མཉམ་དུ་བཞག་རྒྱུ་ཤེས་ཅིག་ཡོད་ར། ད་མང་ཆེ་བ་གོ་གི་ཡོད་མེད་མི་ཤེས། གོ་མཁན་ཅིག་གི་ཤེས་ཚིག་དེ་པ། ཚིག་སྐོར་ར་འཕྲོད་པོ། ཚོར་བ་ཅན་འདི་འདྲ་ཞིག་ཆགས་བསྡད་པ་རེད། གཉིས་ཀ་ནི་ད་ཕ་མ་རྒན་རྒོན་གཉིས་ཆ་ད་སྤུན་ཀྱག་དེ་ཚོ་སྔོན་ལ་སླེབས་ནས་མིག་ཆུ་བཏང་། རྟེན་མཇལ་ཁྲིད་ཅིག་དེ་ག་ལ་རང་བཞིན་གྱི་སེམས་ལ་ཚོར་བ་ཅིག་ཡོང་དགོས་རེད། རྒྱ་མི་རིགས་ཡིན་ན་དེ་ཚོར་བ་དེ་སླེབས་འདུག་ཨ། ད་ང་མ་ཡིན་པའི་ཅིག་ད་དུང་ཨོ་སི་ཀྲ་ལི་ཡ་གི་མི་སེར་མང་པོ་ཅིག་གོ་སྐབས་འདི་བརྒྱུད་དེ་ཕ་ཡུལ་ལ་འགྲོ་མཁན་མང་པོ་བྱུང་གི་རེད་བསམ་གི་འདུག་ང་ད་ང་དང་པོ་ཡིན་པ་ངས་ང་རང་གི་ཕལ་ཆེར་ཡིན་བསམ་བསྡད་ཡོད། དང་པོ་ཆོམ་ཉིད་དེ་ང་ཡིན་བསམ་བསྡད་ཡོད། ད་གཉིས་པ་གསུམ་པ་དཔེ་དེ། ད་ཚང་མ་བདེ་འཇགས་ཀྱི་ཞིག་ཕར་འགྲོ་ནས་ཚུར་ཡོང་ཐུབ་སོང་ན་ཚང་མ་འགྲོ་ནི་འགྲོ་གི་རེད་བ། རྒྱ་མི་དོན་གཅོད་ཁང་བརྒྱུད་མ་དགོས་བྱས། འཐབ་ཕྱོགས་གཅིག་གྱུར་ཁང་བརྒྱུད་མ་དགོས་བྱས། འདི་འདྲ་གི་གོ་སྐབས་རག་ན་ད་འགྲོ་གི་རེད་བ། དྲང་པོ་བཤད་པ་ཡིན་ན། འདི་ཕྱི་སྲིད་ལས་ཁུངས་ཀྱི་རྒྱ་ནག་ཁོ་རང་གི་外交部ལབ་གི་བ། 外交部། ཕྱི་སྲིད་ལས་ཁུངས་ཀྱི་ཕྱི་སྲིད་ཀྱི་བློན་ཆེན་དེ་ཨོ་སི་ཀྲ་ལི་ཡ་ཡོང་ནས་ཁོ་ཚོ་གི་སྐད་ཆ་བརྗོད་རེད། མ་སོང་ན་ཇུས་གཏོགས་ཡོད་མ་རེད་ཁོ་རང་ཚོ། ཕྱི་སྲིད་ལས་ཁུངས་ཀྱི་ཐད་ཀར་དུ་ཐག་བཅད་ནས་ཨོ་སི་ཀྲ་ལི་ཡ་མི་སེར་ཡིན་ན་ཕར་ཡོང་ཆོག་ར། དེ་རེད་ད། དེ་ཡིན་དུས་ང་ལ་ཚང་མ་བློ་བདེ་བོ་བྱེད་ཟེར་ཏེ། ཨ་ནི་མ་འོངས་པ་ན་ད་འགྲོ་ནི་བྱུང་གི་རེད། ཕལ་ཆེར་ཡོང་གི་རེད། འགྲོ་སྟངས་གཙང་མ་ར་དྲང་པོ་བཤད་པ་ཡིན་ན། བི་ཟ་ཞུ་དགོས་མ་རེད། ད་ཉག་རོ་ཉེ་རེད། འདི་ནས་ཚོགས་པ་འདྲ་མི་འདྲ་ཡོད་རེད། དེ་ཚོ་ལ་བརྒྱུད་དགོས་མ་རེད། སོ་སོ་ཨོ་སི་ཀྲ་ལི་ཡ་གཞུང་གིས་སྤྲད་རྒྱུ་གི་ཕྱི་སྐྱོད་ལག་འཁྱེར། ད་ཨིན་ཇི་སྐད་ཆ་ལབ་པ་ཡིན་ན་ཕ་སི་པོར་ཅིག་ཡོད་རེད། ཕ་སི་པོར་དེ་འཁྱེར་འགྲོ་ན་ཁྱོད་ཨ་རོ་ལབ་ཉིན་ཅིག་ཡོད་མ་རེད་ད། ཕ་སི་པོར་དེ་ཨོ་སི་ཀྲ་ལི་ཡའི་གནམ་ཐང་ནས་སི་ཀེན་ཅིག་བྱས། ཕ་གི་རྒྱ་ནག་ལ་སླེབས་དུས་སྒང་རྒྱ་ནག་ནས་གནམ་ཐང་སླེབས་དུས་སྒང་སི་ཀེན་ཅིག་བྱས་ན་མ་གཏོགས་དེ་སྒང་ཐི་ཟི་ད་ཅིག་ཆེ་གང་དགོས་ཡ་མི་འདུག་མི་སྟེར་ད། གནས་ཡུལ་རྒྱལ་ཁབ་ཀྱི་མི་སེར་དཀྱུས་མ་ཞིག་གི་ཐོབ་ཐང་དེ་འདྲ་མཉམ་གྱི་ཆ་ཚང་ཡོད་རེད་མ་གཏོགས། དེའི་ནང་ནས་བོད་པ་རེད་ད་ཁྱོད་ཡོང་མི་ཆོག་ཟེར་ཁྲིམས་མི་འདུག་ཨ། ཁོ་རང་ཚོ་གི། ཁྱོད་སྔ་མ་བོད་ནས་ཡར་འགྲོ་རྒྱུར་ཁྱོད་ཡོང་ཆོག་གི་མ་རེད། ཁྱོད་ཨོ་སི་ཀྲ་ལི་ཡ་གི་མི་སེར་ནས་ཡོང་ཆོག་གི་མ་རེད། གང་མི་འདུག་ཨ། དེ་ནང་ལ། སོ་སོའི་གོ་སྐབས་དེ་འཇུས་དགོས་རེད། གོ་སྐབས་དེ་འཇུས། ད་ས་གནས་གང་འགྲོ་ན་ལུང་པ་ག་བ་འགྲོ་ན་དེའི་ཁྲིམས་དེ་སོ་སོ་བསྡད་ས་དེ་བརྩི་དགོས་རེད། ད་དེ་ངས་མ་བཤད་ན་ཁྱོད་ཚོས་ཤེས་ཀྱི་རེད། དེ་མ་བརྩི་བ་ན་སོ་སོ་ཁྲིམས་ཀྱི་རེད། ཨོ་དེ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་མཚམས་བཞག་གོ། ཡ་ད་ཁོང་གི་མིང་ལ་ཨ་ནི་བཀྲ་ཤིས་རྒྱ་མཚོ་ཟེར། ཁོ་རང་ཨོ་སི་ཀྲོ་ལི་ཡ་བཞུགས་ཀྱི་ཡོད་རེད། སྔོན་མ་ཆབ་སྲིད་བཙོན་པའི་གི་ནང་ནས་བོད་པ་ད་ལྟ་རྒྱ་གར་ནས་ཡ་ཨོ་སི་ཀྲོ་ལི་ཡ་ལ་ཡ་ཨ་ནི་གཞུང་གི་ཨ་ནི་ཆབ་སྲིད་བཙོན་པ་འདི་འདྲས་ཨ་ནི་ཤུགས་ཆེན་པོ་ཞིག་བཏང་ཡོད་རེད་བ། འོ་འདིའི་ནང་ནས་ཨ་ནི་གཅིག་ཁོ་རང་ཆགས་བསྡད་ཡོད་རེད་བ། ད་ཉེ་ཆར་ད་ལྟ་ཁོ་རང་གི་ཨ་ནི་བརྙན་ཐུང་འདི་གི་ནང་ལ་ཡ་ད། འདི་གི་བརྒྱུད་བྱས། བརྙན་ཐུང་འདི་གི་བརྒྱུད་བྱས་ཨ་ནི། ད་ བོད་པའི་སྤྱི་ཚོགས་ནང་ཡང་ལབ་རྒྱུ་གླེང་རྒྱུ་མང་པོ་ཅིག་ཆགས་བསྡད་ཡོད་རེད་བ། ཕྱོགས་གཅིག་ནས་ད་མི་མང་པོ་ཅིག་ཡ་ད་འདི་འདྲས་མཐོང་ཡོང་དུས་སྒང་ལ་དགའ་ཚོར་གྱི་སྐྱེ་གི་ཡོད་རེད། ཕྱོགས་གཅིག་ནས་སེམས་ཀྱི་ནང་ལ་ད་སྣང་བ་དོགས་པ་འདྲ་མི་འདྲ་ཤར་ཡོང་གི་ཡོད་རེད་བ། ད་འདི་གི་ཐོག་ལ་ཡ་ཨ་ནི་དེ་རིང་ཅིག་བགྲོ་གླེང་བྱས་པ་ཡིན་ན་ཅིག་ཡག་པོ་ཡོད་རེད་བསམ་གི་འདུག་ར། ད་དང་པོ་འདི་ལ་ཡ་རྣམ་པ་ཚོ་གཟིགས་སོང་བ་ད་ལྟ། ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ད་ལྟ་ཡུ་རོབ་ཁག་ལ་ཡ་ད་ལུང་པ་མང་པོ་ཅིག་ལ་ཡ་སྤྱི་ཟླ་7པའི་གི་འགོ་མཇུག་ཏ་རིག་1ནས་ཡ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ད་ཡུ་རོབ་ཀྱི་ལུང་པ་མང་པོ་ཅིག་གི་ད་ལྟ་ངས་དེ་སྟོན་དགོས་རེད་བ། དེའི་ལུང་པ་ཚང་མ་ལ་ཡ་ད་རྒྱ་ནག་ལ་ཡ་འགྲོ་ཆོག་གི་ཡོད། ཨ་ནི་ཆོག་མཆན་མཐོང་མཆན་མ་དགོས་པ་ཐོག་ནས་ཨ་ནི་ཡ་འགྲོ་ཆོག་གི་ཡོད་ཟེར་གྱི་ཡོད་རེད། ཡིན་ནའི་འདི་གི་ནང་ལ་ཞིབ་ཚགས་ནང་ལ་ག་རེ་བྲིས་ཡོད་ལབ་ན་རྒྱ་ནག་ལ་འགྲོ་ཆོག་ཡས་ཀྱི་བྲིས་ཡོད་རེད། གཅིག་བྱས། གཉིས་པ་འདི་ཌི་པི་ལོ་མེཊ། ཨ་ནི་གཞུང་དོན་གྱི་མི་སྣ་གལ་ཆེན་པོ་འདི་འདྲ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་ལ་འགྲོ་ཡ་ཡིན་པ་ཡིན་ན་སྔོན་ནས་བརྡ་ཐོ་བཏང་དགོས་རེད། ཨ་ནི་ཁོང་ཚོ་ཆོག་མཆན་ཞུ་དགོས་རེད་ཅེས་བྱས། འོ་དེ་འདྲའི་ཅིག་གི་ད་གསལ་བསྒྲགས་ཅིག་སྤེལ་ཡོད་རེད། འདི་གཞི་བཟུང་གི་ད་ལྟ་བཀྲ་ཤིས་རྒྱ་མཚོ་ཁོ་རང་ཨ་ནི་འདི་གཞི་བཟུང་གི་ཁོ་རང་ཨ་ནི་ད་བོད་ལ་ཕྱིན་རོགས། ཁོ་རང་ལུང་པ་ལ་ཡ་ནང་ལ་ཕ་མ་སྤུན་མཆེད་ཚང་མ་ཐུག་ཡོད་རེད་བ། ད་འདི་ཕྱོགས་གཅིག་ནས་ད་ཅིག་སོ་སོ་འདྲ་བོ་ཅིག་ན་སོ་སོའི་གི་ད་ནང་མི་ཅིག་ལོ་30རྗེས་ལ་ཐུག་པ་ཡིན་ན་ག་འདྲས་སླེབས་ཡོད་ད་ཚོར་བ་རེད་བ། ད་འདི་བཤད་མ་དགོས་རེད་བ། ད་ཡིན་ནའི་ཁོ་རང་གི་བཤད་པའི་བརྒྱུད་རིམ་ནང་སྤྱི་བཏང་བྱས་ན་ད་དེ་ཚོ་ཅིག་པར་སོ་ནལ་གྱི་གནས་སྟངས་འདི་བཤད་ན་མ་བཤད་ན་ཟེར་ཡས་ཅིག་གནས་སྟངས་འདི་ཆགས་བསྡད་ཡོད་རེད་དེ། ཡིན་ནའི་ད་ཁོ་རང་རང་གི་ཨ་ནི་ཐད་གཏོང་ནང་མར་ཐོན་བྱས། དེ་མ་ཡིན་པ་ད་ལྟ་ཁ་སང་ཁོ་རང་གི་སྤུན་ཀྱག་དེ་གི་ཨ་ནི་བི་ཌི་ཡོ་དེ་ད་འཛམ་བུ་གླིང་ནང་ལ་བཀྲམ་རེད་བ། ད་ཁོ་རང་ཚོ་ཕ་ཡུལ་རང་གི་ཕ་ཡུལ་ན་ཡོད་པའི་གི་སྤུན་ཀྱག་འདི་གི་ཨ་ནི་བི་ཌི་ཡོ་ད་ཁོང་ཚོ་གི་ཧ་གོ་བཞིན་དུ་གི་ཨ་ནི་བི་ཌི་ཡོ་བརྒྱབ་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ཧ་མ་གོ་ནི་གལ་མ་རྒྱབ་པ་འདི་འདྲ་གལ་མ་རེད། བརྒྱབ་བྱས་འཛམ་བུ་གླིང་ནང་ཁྱབ་རེད་བ། ད་ད་ག་ནང་ད་ཁོ་རང་ད་ལྟ་དེ་ད་ཨོ་སི་ཀྲོ་ལི་ཡ་ལ་ཚུར་སླེབས་ཚར་བའི་རྗེས་ལ་ཡང་ཨ་ནི་ཐད་གཏོང་བྱས་ནས་མི་མང་ལ་ཡང་དྲི་བ་ག་རེ་ཡོད་ཟེར་བྱས་དེ་འདྲའི་གི་ད་ཅིག་ཨོ་པན་ལབ་ཀྱི་རེད་བ། དེ་འདྲའི་བཤད་ཡོང་དུས་སྒང་ལ་ད་ང་ཚོ་བསམ་ཚུལ་བཤད་ཀྱི་ཨ་ནི་བོད་པ་ལ་ཁེ་ཕན་རག་གི་རེད་བསམ་བྱས་ཨ་ནི་ད་དེ་རིང་བགྲོ་གླེང་བྱེད་ཡས་འདི་གནད་འགག་ཆགས་བསྡད་ཡོད་རེད། ཡིན་ནའི་ད་ད་ལྟའི་གི་གནས་སྟངས་འདི་ལ་ཡ་ཨ་ནི་ཅིག་གནས་སྟངས་འདི་ད་ཡ་མཚན་ཅིག་ལབ་དགོས་རེད་བ། ད་དེ་འདྲའི་གུ་ཡངས་པོ་ཅིག་ཡོད་གནས་སྟངས་ཅིག་ཆགས་ཡོད་དུས་སྒང་ལ་འདི་གནས་སྟངས་ག་རེ་ག་ལ་ཆགས་རེད་ཟེར་གྱི་ཡོད་རེད་བ། སྤྱིར་བཏང་ཊུ་རི་སི་ཡོང་བཅུག་ཡས་འདི་དཔལ་འབྱོར་དང་འདི་སྒང་ལ་ཡོང་གི་ཡོད་རེད་བ། གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དཔལ་འབྱོར་བསྐྲུན་ཡས་ལ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་བོད་ནང་ལ་ཡ་འགྲོ་ཡས་འདི་ཨ་ནི་གནས་སྟངས་འདི་ཡང་གལ་སྐུ་ཅིག་ཨ་ནི་ཨི་མི་གྷི་རེ་ཤན་ཨོ་ཕི་སི་བརྒྱུད་ནས་འགྲོ་མ་དགོས་པ་འདི་འདྲའི་གི་གནས་སྟངས་ཀྱི་ཁ་ཐུག་འགྲོ་དགོས་ཡ་འདི་འདྲའི་གནས་སྟངས་འདི་སྒང་ལ་ཨ་ནི་ཁོ་རང་གི་གསལ་བཤད་བྱེད་རྒྱབ་མ་སོང་བ་འདི་སྒང་ལ། ཨ་ནི་ཕ་གི་ལ་དང་པོ་ཉིད་ལ་ཕ་གི་ད་དང་པོ་ག་བ་སླེབས་ནས་ས་ཆ་དང་པོ་འདི་སླེབས་ས་འདི་རྒྱ་ནག་གི་ས་ཆ་ཅིག་ལ་སླེབས་རེད་བ། སླེབས་དུས་སྒང་ལ་འདི་ནས་ཨི་མི་གྷི་རེ་ཤན་ཨོ་ཕི་སི་གི་ཅེག་པོ་སི་ནས་ཅེག་བྱེད་ཀྱི་རེད་བ། ཅེག་བྱས་ནས་དྲི་བ་བཏང་གི་རེད་བ། དྲི་བ་བཏང་དུས་སྒང་ལ་ག་བ་འགྲོ་གི་ཟེར་ད་ལབ་ཀྱི་རེད་བ། ད་འདི་ཚོའི་གནས་སྟངས་ཅི་ཁོ་རང་གིས་ཤེས་མ་སོང་བ། འདི་ཤེས་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། མི་མང་མ་འོངས་པ་ལ་འགྲོ་ཡ་ཡིན་ན་གས་ཨ་ནི་ཅིག་བདེ་བོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་སྤྱི་བཏང་གི་ཁོ་རང་འདྲ་བོ་ཡིན་ན་ད་ལྟ་ད་ཁོ་རང་རྒྱ་གྲགས་བོད་གྲགས་ཁོ་རང་རང་གི་ད་སོ་ཤལ་མི་ཌི་ཡ་ནང་ཐོན་ནས་བཤད་ཀྱི་ཡོད་རེད་བ། སྤྱི་བཏང་གི་བོད་པའི་གི་ཨ་ནི་ང་རང་ཚོ་བོད་མི་མང་པོ་ཅིག་བོད་ལ་སོ་སོ་ཕ་མ་ཐུག་ག་འགྲོ་གི་ཡོད་རེད། ཁུ་སིམ་སིམ་འགྲོ་གི་ཡོད་རེད། མང་པོ་འགྲོ་གི་ཡོད་རེད་རོ། ད་འགྲོ་སྟངས་འདི་སྒང་ལ་སུ་གང་གིས་ལབ་ཀྱི་ཡོད་མ་རེད། མང་ཆེ་ཅིག་པེ་ཤག་ཚོད་མེད་བླུས་ནས་འགྲོ་གི་ཡོད་རེད། ད་ལྐོག་ཟ་རུལ་ཟ་དེ་དཔེ་ཤུགས་ཆེན་པོ་རེད་རྒྱ་ནག་རོ། དེ་འདྲས་བྱས་ནས་འགྲོ་གི་ཡོད་རེད་རོ། ཡིན་ནའི་ད་དེ་ང་ཚོ་གི་སྤྱི་ཚོགས་ནང་ལ་ཐེར་འདོན་བྱེད་ཀྱི་ཡོད་མ་རེད། ད་ཁ་སང་ནས་བཤད་ཀྱི་ཡོད་མ་རེད་རོ། ད་དེ་ཚོ་གསལ་བོ་ཅིག་བཤད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་བོད་མི་མང་པོ་ཅིག་ཕ་མ་ཡོད་བསྡད་པ་དང་སྤུན་མཆེད་ཡོད་བསྡད་པ་དེ་བོད་ནང་ཡོད་བསྡད་རྒྱུ་དཔེ་མང་པོ་ཡོད་རེད་བ། དེ་ཚོ་ལ་ཕན་ཐོགས་ཀྱི་རེད་བ། ད་དེ་བི་ས་ཧྥི་རི་ལབ་ཡ་དེ་སྤྱི་བཏང་གི་རྒྱལ་ཁབ་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་ད་སོ་སོ་གི་ཆ་རྐྱེན་དང་ཨ་ནི་ག་ལབ་དགོས་རེད། ད་གན་རྒྱ་བཞག་བཞག་རྒྱུ་ཅིག་གི་གནས་སྟངས་ཆགས་ཀྱི་ཡོད་རེད། འདི་བསྒྱུར་བཅོས་ག་དུས་ཡིན་ན་འགྲོ་བསྡད་ཀྱི་ཡོད་རེད། ལུང་པ་སོ་སོ་མཐུན་འབྲེལ་ཡག་པོ་ཆགས་སོང་ན་ཁོང་ཚོས་ཀྱི་ཨ་ནི་ལུང་པ་གཅིག་གིས་གཅིག་ལ་ཡ་སོ་སོ་ནང་ཁུལ་ལུང་པ་ལ་ཡ་ཡོང་རེས་བཙལ་ཡ་དེ་ཨ་ནི་བི་ཟ་ཐོངས་མཆན་གྱི་ལག་ཁྱེར་དེ་ཨ་ནི་ཞུ་དགོས་ཡ་མེད་པ་དང་དངུལ་སྤྲད་མ་དགོས་ཡ་དང་འདི་འདྲ་བཟོ་གི་ཡོད་རེད་བ། འདི་གནས་སྟངས་ཅིག་རེད། ད་འདི་སྒང་ལ་དྲི་བ་མང་པོ་ཅིག་ག་རེ་སླེབས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དང་པོ་འདི་ལ་ཡ་ཨ་ནི་རྒྱ་ནག་འདི་དངོས་གནས་ཁོ་རང་གནས་སྟངས་ཅིག་འགྱུར་བ་ཅིག་ཐེབས་བྱས་ད་གུ་ཡངས་རུ་ཆགས་ཡོད་རེད། བོད་ནང་ལ་བཏང་ཡ་དེ་རེད་བ། འདི་གཅིག་རེད་གནས་སྟངས་དེ། གཉིས་པ་འདི་ཨ་ནི་ད་ལྟ་Tibet Autonomous Region ཟེར་རེད་བ། ད་ང་ཚོ་རང་སྐྱོང་ལྗོངས་ཀྱི་ཁོངས་སྡེ་བ་ལ་ཡ་ཨ་ནི་བོད་པ་ལ་དམ་དྲག་ཞུ། ད་ལྟ་བར་དུ་བོད་པ་ལ་དམ་དྲག་ཞུ་བྱས་བྱས་རག་ཡ་དེ་དཔེ་མ་སྲིད་ཁག་པོ་རེད། རག་པ་དེ་གས་ད་ཚོང་འབྲེལ་གྱི་ཐོག་ནས་ཨ་ནི་གུ་རུབ་ཊུར་བྱས་ཨ་ནི་ཕ་གི་གི་ཊུར་ཨོར་ག་ནའི་ཛར་ལབ་ར། ད་ཕ་གི་ལའི་སེན་སི་ཡོད་རྒྱུ་འདི་འདྲས་ཀྱི་ཨ་ནི་འགན་འཁྱེར་ནས་ཨ་ནི་ཁོང་ཚོ་གུ་རུབ་ཁྲིད་བྱས་ཨ་ནི་འདི་མཉམ་དུ་ལ་ཡ་ཁོང་ཚོ་གི་མཉམ་དུ་ལ་ཡ་ཡིན་གཅིག་མིན་གཅིག་གའིཌ་མཉམ་པོ་ལ་ཁྲིད་བྱས་བཏང་གི་ཡོད་རེད་བ། ཨ་ནི་སོ་སོ་འགྲོ་ཆོག་གི་ཡོད་མ་རེད། བོད་ནང་ལ་ག་པར་འགྲོ་བ་ཡིན་ན་སྤྱི་བཏང་གི་ཨ་ནི་འདི་མཉམ་དུ་ལ་ཡ་ཨ་ནི་ཁོང་ཚོ་གི་གའིཌ་བཏང་གི་ཡོད་རེད། རོགས་པ་བཏང་གི་ཡོད་རེད། ཁོ་རང་ཚོ་གཞུང་གི་མི་བཏང་གི་ཡོད་རེད་ད། འདི་འདྲའི་མེད་པ་ལ་རེད་བ། བཏང་ཡས་འདི་ད་ལྟ་བར་དུ་དཔེ་ཁག་པོ་རེད། ཨ་ནི་ཁོ་རང་འདྲ་བོ་བྱས་ན་དེ་དཔེ་ཁོ་རང་སྟོང་པ་སྟོང་རྐྱང་འགྲོ་ཡས་འདི་འདྲའི་ཤར་རྒྱག་འགྲོ་ཡས་གད་སྐུ་ཅིག་མེད་པ་འདི་འདྲའི་འགྲོ་བསྡད་ཡས་དང་། ཨ་ནི་བི་ཌི་ཡོ་འདི་ཚོ་དཔེ་ཁོ་རང་ཧྥི་རི་རྒྱག་ཡས་འདི་ཚོ་གནད་འགག་འདི་ད་ལྟ་གསར་པ་རེད། ཡང་ན་འདི་གནད་འགག་འདི་སྒང་ལ་རྒྱ་ནག་ངོས་ནས་གད་སྐུ་ཅིག་ཕ་གི་ལ་ཡ་དཀའ་ངལ་སྤྲད་ཡོད་མ་རེད་པས། རེད་བ། ཁོ་རང་གི་ལྟད་མོ་འདི་ཁྲི་བཞི་དང་ག་རེ་4500རེ་ཅིག་མི་ལྟ་དོ། རྒྱ་ནག་མི་གིས་ལྟ་དོ། ཕ་གི་རང་ལ་ཡོད་དུ། བི་ཌི་ཡོ་འདི་ཝའི་རལ་ཆགས་རེད་བ་ད། དེ་འདྲ་ཡོད་དུས་ག་ལ་དམ་དྲག་གང་ཡང་སླེབས་མི་ཡོད་ཀྱི་མ་རེད་བ། ད་ཁོ་རང་གས་ལབ་ཀྱི་མི་འདུག་འོ་དེ་འདྲ་གནས་སྟངས་མང་པོ་ཅིག་འདུག་ཁོས་ཀྱི་གནས་སྟངས་འདི་གསལ་བོ་བཟོས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། རྒྱ་ནག་གི་འདི་ནས་ནི་ཨི་མི་གྷི་རེ་ཤན་ཨོ་ཕིས་ཀྱི་དྲི་བ་ག་རེ་བཏང་སོང་རེད་བ། ཨ་ནི་ཡོང་སྟངས་དང་ཐར་སྟངས་འདི་ཐོག་ལ་ཡ་བཤད་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་ར། ད་སྤྱི་བཏང་གི་གནས་སྟངས་འདི་ང་ཚོ་འགྱུར་བ་མང་པོ་ཅིག་ཐེབས་ཀྱི་ཡོད་རེད། སྔོན་མ་ཡིན་པ་འདི་ད་ག་རང་ཡིན་པ་ཁྱབ་ཀྱི་ཡོད་མ་རེད་ར། གསུམ་པ་འདི་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། སྤྱི་བཏང་གི་ཆབ་སྲིད་ཀྱི་བཙོན་པ་ལབ་པ་ཡིན་ན། ཨ་ནི་དཔེར་ན་ཨོ་སི་ཀྲོ་ལི་ཡའི་ནང་ལ་ཆབ་སྲིད་བཙོན་པ་ཤུགས་ཆེ་ཤོས་ཅིག་ད་བོད་པའི་གི་ཤུགས་ཆེ་ཤོས་ཅིག་འགྲོ་ཡོད་རེད་བ། ཆབ་སྲིད་བཙོན་པ་ལབ་ཡ་འདི་གི་ཨ་ནི་རྒྱབ་ལྗོངས་འདི་རྒྱལ་ཁབ་གཅིག་གིས་གཅིག་གི་རོགས་པ་བྱེད་ཡ་འདི་ཨ་ནི་ང་རང་ཚོ་ཕ་གི་ལ་གནས་སྤོས་བྱེད་ཡ་འདི་གི་ཨ་ནི་རོགས་རམ་ག་རེ་སྒང་ལ་གཞི་བཞག་ནས་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་བོད་ལ་ཡ་བཙན་གནོན་དྲག་གནོན་གྱི་འདི་འདྲས་ཀྱི་ཐོག་ནས་ཨ་ནི་ང་ཚོ་ཚང་ལུང་པ་ལ་སོ་སོ་ལུང་པ་འདི་རྒྱལ་ཁབ་ཀྱི་འཕྲོག་དུས་སྒང་ལ་ད་ཕ་གི་ལ་བསྡད་མ་ཆོག་པ་དང་ཨ་ནི་བསད་ཀྱི་ཡོད་པ་དང་ད་གང་ལྟར་དཔེ་དམ་དྲག་ཞུ་ཡོད་པ་དང་གང་ལྟར་ཆོས་དད་རང་མོས་དང་ད་ག་རེའི་ཐོག་ལ་ཡིན་ན་གི་དཔེ་མ་སྲིད་ཀྱི་རྐྱེན་ངན་ཆགས་ཡོང་དུས་སྒང་ལ་རྒྱལ་ཁབ་གཅིག་གིས་ད་སོ་སོ་ལ་སྐྱབས་བཅོལ་སྤྲད་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད་བ། དེ་རྒྱ་ནག་ནས་ཡ་ད་སྐྱོབ་པའི་ཆེད་དུ་སྤྲད་ཀྱི་ཡོད་རེད་བ། ད་ད་ལྟའི་གནས་སྟངས་འདི་ལ་ཡ་ཨ་ནི་ཨོ་སི་ཀྲོ་ལི་ཡའི་གཞུང་གིས་ད་དེ་འདྲའི་གནས་སྟངས་ཅིག་ད་ང་རང་ཚོ་བོད་པ་མང་པོ་ཅིག་ད་ཧ་མ་གོ་བ་ལ་འགྲོ་བསྡད་ཀྱི་ཡོད་རེད་བ། ཆབ་སྲིད་བཙོན་པ་ཁོ་གཅིག་པུ་དང་པོ་འགྲོ་བ་དེ་འདྲ་གང་ཡང་མ་རེད། དཔེ་མང་པོ་འགྲོ་གི་ཡོད་རེད་ཕ་གི་བོད་ལ་རེད་བ། ད་དེ་ཚོ་གི་གནས་སྟངས་འདི་ག་རེ་ཆགས་ཀྱི་ཡོད་རེད། བོད་པ་དམངས་ལ་ཨ་ནི་དོ་ཕོག་སྤྲད་ཀྱི་ཡོད་རེད་ཡོད་མ་རེད། མ་འོངས་པ་ལ་ང་ཚོ་ཆབ་སྲིད་བཙོན་པ་དེ་རྒྱལ་ཁབ་གཞན་པའི་གི་ཡིད་ཆེས་བྱེད་ཀྱི་རེད་བྱེད་ཀྱི་མ་རེད་རེད་བ། སྤྲད་ཀྱི་རེད་སྤྲད་ཀྱི་མ་རེད་གོ་སྐབས་དེ་རེད་བ། དེ་འདྲས་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན་ཆབ་སྲིད་བཙོན་པ་མ་ཡིན་པ་སྤྱི་བཏང་གི་སྐྱབས་བཅོལ་ཞུ་མཁན་ཚང་མ་ལ་ཡ་ད་བོད་ལ་ང་ཚོ་རང་དབང་མེད། བོད་ལ་ཡ་ད་ཁྱོན་ནས་ཁོ་རང་སོ་སོ་གི་ད་ལུང་པ་ལ་ཡ་ལོག་ས་བསྡད་ས་མེད། བཙན་གནོན་བྱས་ནས་འཕྲོག་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། འདི་འདྲས་ཅིག་བཤད་བྱས་ང་ཚོ་སྐྱབས་བཅོལ་འཛམ་བུ་གླིང་གཞན་པ་ཅིག་ལ་ཡོད་མི་སེར་སྤྲད་ཀྱི་ཡོད་རེད་བ། ད་ཐོབ་ཐང་ཅིག་ ད་དེ་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་ཀྱི་ལབ་ཀྱི་ལ་ཕར་ཕྱིན་པ་ཡིན་ན། འདི་ལ་གནད་འགག་ག་རེ་ཆགས་ཀྱི་ཡོད་རེད། ཡང་མིན་ན་ཕྱིན་པ་ཡིན་ན་ཁ་བཙུམ་ནས་ཕྱིན་པ་ཡིན་ན་ཡང་གནས་སྟངས་ལོགས་ཀ་ཆགས་བསྡད་ཡོད་རེད། རྒྱ་གྲགས་བོད་གྲགས་བྱས་ནས་ཕྱིན་པ་ཡིན་ན་འདི་ལ་ཡང་གནད་འགག་ག་འདྲས་ཆགས་ཀྱི་ཡོད་རེད། གལ་སྲིད་དེ་འདྲས་ཕྱིན་པ་ཡིན་ན་ང་ཚོ་སྤྱི་པ་ལ་ཡང་ཕན་ཐོགས་པ་ཅིག་རེད་བ། གནད་འགག་ཅིག་པ་ཌི་ཊེལ་ཅིག་བཤད་ཐུབ་པ་ཡིན་ན་རེད་བ། ཆགས་དཔེ་ཁོ་གསལ་པོ་ཞུ་ཅིག་ཁ་གསལ་པོ་ཐོག་ནས་ཡང་ནི་ཨི་མི་གྷི་རེ་ཤན་ཨོ་ཕིས་གི་དྲི་བ་ག་རེ་བཏང་གི་འདུག་ལན་ག་རེ་རྒྱག་ཡིན། འོ་འདི་འདྲས་ཀྱི་གནས་སྟངས་བཤད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གི་འདུག་རེད་བ། ང་ཚོ་ཚང་མ་ལ་ཡ་ཕན་ཐོགས་ཀྱི་རེད་བསམ་གི་འདུག་ད་ད་རིང་འདི་ངས་ཀྱི་རྣམ་པ་ཚོ་ཞུ་དགོས་པའི་རྒྱུ་མཚན་འདི་ཚོར་བ་མ་འདྲ་བ་མང་པོ་ཅིག་སླེབས་ཡོང་གི་འདུག་བ། ཨ་ནི་བོད་ལ་འགྲོ་ཆོག་གི་རེད་མ་རེད་ལབ་ཡ་ཅིག་གི་ཚོར་བ་གཅིག་བྱས་རེད་བ། ད་སོ་སོ་ཕ་མ་མེད་པ་ཡིན་ན་བོད་ལ་འགྲོ་སྙིང་བྲོ་གི་རེད་བ། སོ་སོ་ཕ་ཡུལ་དེ་ལྟ་སྙིང་བྲོ་གི་རེད་བ། འདི་འདྲའི་གི་ཚོར་བ་གཅིག་བྱས། ད་ག་ནང་ད་སོ་སོ་ཕ་མ་སྤུན་མཆེད་ཨ་ནི་འདི་འདྲའི་བོད་ལ་ལྷག་བསྡད་པ་འདི་གས་ཡོད་བསྡད་པ་འདི་གས་ཡ་ཐུག་ན་ག་ཚད་དགའ་ཚོར་ཡོད་རེད་བ། སུ་ཡིན་ན་དགའ་གི་རེད་བ། ད་སུ་ཡིན་ན་ང་འདྲ་བོ་བྱས་ན་ཁོ་རང་འདི་འདྲས་ཐུག་ཡོང་དུས་སྒང་ལ་སྙིང་རྗེ། ཁོ་རང་སྤུན་མཆེད་11 10་11འདུག་བ། ཨ་ནི་ཕ་མ་གཉིས་ཀ་འདུག་བ། འདི་འདྲས་ཐུག་ཡོང་དུས་ལོ་30རྗེས་ལ་ཐུག་ཡོང་དུས་སྒང་ལ། ཚོར་བ་དངོས་གནས་ཁོ་རང་ཏན་ཏན་སླེབས་ཀྱི་རེད་བ། སོ་སོ་ཕ་མ་ཅིག་ཐུག་དུས་སྒང་ལ་ག་འདྲས་ཡོད་རེད་ཚོར་བ་རེད་བ། མི་སུ་འདྲ་ཅིག་ཡིན་ན། འོ་འདི་འདྲས་ཅིག་རེད། རྣམ་པ་ཚོ་ཨ་ནི་ཚང་མ་ལ་ཡ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།